ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ལྟ་ལེགས་བཤད་འཕྲུལ་གྱི་དྲ་བའི་ལེའུ་12པ་དེ་མར་ཞུ་གི་ཡིན། ད་ལེའུ་12པ་དེ་ང་རང་ཚོའི་རྩ་བའི་གི་ས་བཅད་གསུམ་པ་དེ་སླེབས་བསྡད་ཀྱི་ཡོད་རེད། བཟང་ངན་གཉིས་ཀ་ལ་ཐལ་དྲགས་སྤོང་ཚུལ་ཟེར། ཨ་ནི་འཁྲུལ་ངོ་བཅས་ངོས་འཛིན་ཚུལ་ཟེར་བྱས་སྣ་ཁ་གཉིས་ཡོང་གི་འདུག་ག་ལ། ད་དེ་གལ་ཆེན་པོ་ཞེ་པོ་རེད་ཤག་ང་རང་ཚོས། བཟང་ངན་གཉིས་ཀ་ལ་ཐལ་དྲགས་སྤོང་ཚུལ་ཟེར་ཡ་དེ་ག་པར་ཡོང་གི་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་ད་ལྟ་འཚོ་བ་དངོས་ཀྱི་ནང་ལོགས་ལ་བྱས་པ་ཡིན་ན། འདྲ་པོ་འདྲ་པོ་ཟེར་ཡ་ཅིག་ཡོད་རེད་པ། ང་རང་ཚོ་ནམ་རྒྱུན་འདྲ་པོ་འདྲ་པོ་བྱས་ན་ཨ་ནི་ཆ་སྙོམས་པོ་ཡོང་གི་རེད། རྒྱུན་རིང་པོ་ཡོང་གི་རེད། ཕྱི་ཐག་རིང་པོ་ཡོང་གི་རེད་ཟེར་ཡ་ཅིག་དེ་ང་རང་ཚོའི་མི་དང་མི་འབྲེལ་འདྲིས་བྱེད་པའི་བར་ལ་སློབ་གསོ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ལ། འདྲ་པོ་འདྲ་པོ་ཟེར་ཡ་དེ་རེད་པ་ལ། ད་ལྟ་ཁ་ཆེ་ཕ་ལུའི་ནང་ལོགས་ལ་དེ་འདྲས་ཅིག་ཡོང་གི་ཡོད་རེད། སྐྱིད་པོ་བྱས་ནའི་ལས་ཚད་དགོས་རེད་ཟེར། སྡུག་པོ་མྱོང་ནའི་ལས་ཚད་དགོས་རེད་ཟེར། འཇམ་པོའི་གོས་གྱོན་ནའི་ལས་ཚད་དགོས་རེད་ཟེར་བ། ཞིམ་པོའི་ཟས་ཟས་པ་ཡིན་ནའི་ལས་ཚོད་དགོས་རེད་ཟེར། གང་ག་ལོག་ལ་ཚོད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 ་ཟེར་ཡ་དེ་སྦྱར་ཡོད་རེད། དེ་ཡིན་དུས་ང་རང་ཚོའི་ནམ་རྒྱུན་འཚོ་བ་སྐྱེལ་བའི་བརྒྱུད་རིམ་ནང་ལོགས་ལ་ཚ་ན་རོ་ཚོད་དང་ཚོད་ཟེར་ཡ་གི་འདི་མེད་པ་ཡིན་ན། ཨ་ནི་གང་ག་ལོག་ཐལ་ཆེ་དྲགས་འདུག་ག་དེ་དཔེར་ན་ང་རང་ལ་དེ་སྔོན་ནས་ཉམས་མྱོང་ཆེན་པོ་ཅིག་ག་རེ་ཡོད་ལབ་སོང་ན། དངོས་གནས་བྱས་ན་དཔེ་ཆ་མང་པོ་ཀློག་ཡག་དེ་ཤེས་རབ་འཕེལ་བའི་གྲོགས་རེད་པ། དཔེ་ཆ་ག་ཚོད་ཀློག་པ་ཡིན་ནའི་ལས་ཤེས་རབ་ཞེ་པོ་ཅིག་འཕེལ་ཡོང་གི་ཡོད་རེད་པ། ད་ངས་སྔོན་མ་ད་ལྟ་ཟླ་བ་གཅིག་གཉིས་ཅིག་གི་དུས་ཚོད་ནང་ལོགས་ལ། ཉི་མ་རེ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 ་ལ་དེབ་རེ་རེ་ཀློག་ཡག་གི་ཚད་གཞི་བཟོས་པ་རེད། སོ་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 ལ། ཨ་ནི་ཟླ་བ་གཅིག་ཙམ་ཕྱིན་ཡོང་དུས་ཨ་ནི་སོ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 ་སེམས་མ་བདེ་བ་ཆགས་འགྲོ་བྱེད་ཀྱི་འདུག་བ། དེབ་ཀློག་ཡག་དེ་ཤེས་བྱ་འཕེལ་ཡག་དང་ཤེས་རབ་འཕེལ་ཡག་གི་གྲོགས་མ་ཆགས་པ་བྱས། འགན་འཁྲི་དང་དེབ་གྲངས་ཀ་རྒྱག་ཡག་བཟོ་འདྲ་ཆགས་བྱས་བྱས། དེབ་གཅིག་ཀློག་མ་ཚར་ན་དངངས་སྐྲག་ལངས་བྱས་པས། ཉི་མ་གཅིག་ལ་དེབ་གཅིག་ཀློག་ཡོང་དུས། ཞིབ་འཇུག་དང་བསམ་བློ་ཡག་པོ་བཏང་ཡག་དང་། དཔེ་དེབ་ཀྱི་ནང་དོན་གོ་བ་ཡག་པོ་ལེན་ཡག་དེ་ཡག་པོ་ཅིག་རག་གི་མི་འདུག་ག་ཀློག་མ་ཚར་ཡག་ཁོ་རང་དངངས་སྐྲག་བྱེད་ཡག་བཟོ་ཅིག་དེ་ཕལ་ཆེར་ངས་ལྟ་དུས་ཚོད་རན་པོ་ཟེར་ཡག་དེ་བྱུང་མེད་པ་འདྲ། དེ་ཡིན་དུས་དེ་ནས་བཟུང་བྱས་ངས་དུས་ཚོད་མར་རིང་རུ་བཏང་བྱས། ཅིག་ཉི་མ་གསུམ་ཙམ་གསུམ་ཙམ་དུས་ཚོད་ནང་ལོགས་ལ་དཔེ་དེབ་རེ་རེ་ཀློག་ཡག་ཅིག་བཟོས་པ་ཡིན་པ། འདི་འཚམ་པོ་ཞེ་པོ་ཅིག་བྱུང་སོ་སོ་ལ། བྱས་ཙང་ང་རང་ཚོ་སློབ་སྦྱོང་ཡིན་ནའི་ད་ག་རེད་འདུག་ག་ལ། རྦད་དེ་བྱེད་ཅིག་མ་ལ་ཟེར་ཏེ་བྱས་པ་ཡིན་ན་ངལ་གསོ་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་ག་བྱེད་ཅིག་མ་ལ་བྱས་པ་ཡིན་ན་གང་འཚམ་ས་ནས་བསམ་བློ་ལ་སྐྱོན་ཤོར་ཞེན་པ་ལོག་བྱས་བྱས། ལས་ཀ་ག་རེ་ཡིན་ནའི་ཡག་པོ་ཡོང་མི་འདུག་ག་ལ། བྱས་ཙང་འདི་ཡིན་དུས་ཚོད་རན་པོ་ཟེར་དུས་དངོས་གནས་ད་གལ་ཆེན་པོ་ཞེ་པོ་རེད་ཤག་འདིའི་ནང་ལོགས་ལ་ད་ག་གསུང་གི་འདུག་ག་བཟང་ངན་གཉིས་ཀ་ལ་ཐལ་དྲགས་སྤོང་ཚུལ་ཟེར་ན་ཐལ་དྲགས་པ་ཟེར་ཆོག་རེད་པ་ལ། འོ་དེ་སྤང་དགོས་ཀྱི་རེད་མ་གཏོགས་ཐལ་དྲགས་བྱས་ཡོང་རྒྱུ་རེད། ང་རང་ཚོ་ཁྱིམ་ཚང་སློབ་གསོའི་ནང་ལོགས་ལ་བུ་ཕྲུག་གཅེས་ལང་དུ་ཤོར་ཡ་དེ་གནས་ཚུལ་གཉིས་རང་གི་རེད། གཅིག་དེ་བྱམས་པོ་ཚད་ལས་བརྒལ་བ། གཉིས་པ་དེ་དྲག་ཤུགས་ཚད་ལས་བརྒལ་བ། འོ་དེ་གཉིས་གཉིས་ལ་བརྟེན་བྱས་ཨ་ནི་སྤུ་གུ་དེ་སྐྱག་ལང་ཤོར་ཡོང་འདུག་བ། དྲག་ཤུགས་སྤེལ་ཡ་དེ་ཚད་ལས་ད་ཉེས་རྡུང་བཏང་ཡ་ཚད་ལས་བརྒལ་ན་ནི་གང་འཚམ་ཟེར་ན་སྤུ་གུ་དེ་འདྲེབ་ཏུ་ཆགས་བྱས། ཁོ་རང་གི་གཤིས་ཀ་ལ་དྲག་ཤུགས་སྤེལ་ཡ་དེ་ཟུག་བྱས། ཁོ་རང་ཆེན་པོ་ཆགས་ཡོང་དུས་མི་ལ་ཕར་དྲག་སྤྱོད་བྱེད་མཁན་དེ་འདྲས་ཁོང་ཁྲོ་ཟ་བ་དེ་འདྲས་ཆགས་ཡོང་འདུག་བ། ད་རྦད་དེ་བྱམས་པོ་བྱས་ཐལ་དྲགས་པ་ཡིན་ན་ཡང་གང་འཚམ་ས་ནས་དཀའ་ངལ་དང་སྡུག་པོ་ཟེར་ཁྱོན་ནས་ཧ་མ་གོ་བ་བྱས་བྱས། ཨ་ནི་གང་ག་ལོག་ཡིན་ཤག་ཤག་བཟོ་འདྲ་ཅིག་ལ་རྩིས་བྱས་པ། སོ་སོ་ལ་དཀའ་ངལ་ཆུང་ཆུང་ཅིག་འཕྲད་པ་ཡིན་ནའི་ལས་གདོང་ལེན་མ་ཐུབ་པ་དེ་འདྲས་ཆགས་ཡོང་འདུག་བ། བྱས་ཙང་ད་ལྟ་ཐལ་དྲགས་པ་ཟེར་ཡ་དེ་དངོས་གནས་ད་ང་རང་ཚོ་འཚོ་བའི་ནང་ལོགས་ལ་སྤང་དགོས་ཡ་རེད་ཟེར་བ། མི་ལ་སྐད་ཆ་ཅིག་བཤད་པ་ཡིན་ནའི་ལས་ཐལ་དྲགས་ན་ཡང་མེད་ན་ནི་གོ་བ་ལོན་གྱི་མ་རེད། ཡང་མེད་ན་ནི་དཔེ་ལས་རེད་སེམས་ཀྱི་རེད། ཡང་མེད་ན་ནི་ཁྲོས་འགྲོ་གི་རེད། གང་ལྟར་ཅིག་བྱས་འགྲོ་གི་འདུག་ག་དེ་འདྲ་སོང་ཙང་ད་ལྟ་འདིའི་ནང་ལོགས་ལ་དགེ་བ་ཅན་ལ་སྤང་བླང་བསྟེན་ཚུལ་ཟེར་ཡ་དེ་བཟང་ངན་གཉིས་ཀྱི་ཐལ་དྲགས་པའི་སྤང་བླང་བསྟེན་ཡ་གཅིག་དང་། འཁྲུལ་སོ་ཅན་ངོས་འཛིན་ཚུལ་བྱས་བྱས་ད་ནོར་ཉེན་ཡོད་པ། ང་རང་ཚོ་ནམ་རྒྱུན་དེ་གཉིས་ནོར་ཡ་ཉེན་ཁ་ཆེན་པོ་འདུག་ག་འགྲན་རྩོད་དང་ཞེ་སྡང་ཕྲག་དོག་ཟེར་ཡ་དེ་ཚོ། འོ་དེ་འདྲས་ཟེར་བྱས་བྱས་གསུང་གི་ཡོད་རེད། དེ་ནས་མ། ད་འདི་ང་རང་ཚོ་ལ་གལ་ཆེན་པོ་རེད། ད་ད་ལྟ་བཟང་ངན་གཉིས་ལ་ཐལ་དྲགས་སྤོང་ཚུལ་ཟེར་ཡ་འདི་ད་ལྟའི་དེ་རིང་ང་རང་ཚོའི་ལེའུ་12པ་འདིའི་ནང་ལོགས་ལ་གླེང་ཡ་གཙོ་བོ་དེ་རེད་ཤག་དེ་ག་རེ་ལབ་དུས་ཙམ་པ། གཟབ་པ་མཐོན་པོར་མ་ཤོར་བ། ད་སྤྱིར་བཏང་ནས་ང་རང་ཚོས་གཟབ་གཟབ་བྱེད་དགོས་རེད། ཡག་པོ་རེད་པ། གཟབ་གཟབ་བྱེད་ཡ་དེ་ ཉེན་ཁ་ཆེན་པོ་དང་དཀའ་ངལ་ཆེན་པོ་དང་ཕམ་ཉེས་ཆེན་པོ་མ་ཡོང་བའི་གི་རྒྱུ་རྐྱེན་བྱེད་དགོས་རེད་པ། གཟབ་གཟབ་བྱེད་ཡ་དེ། ད་ཡིན་ནའི་ལས་རྦད་དེ་གཟབ་གཟབ་ཆེ་དྲགས་པ་ཡིན་ན་གོ་སྐབས་མང་པོ་ཞེ་པོ་ཅིག་ཤོར་ཡ། ལས་ཀ་ལ་འཕོ་འགྱུར་དང་འགྱུར་ལྡོག་ཆེན་པོ་མེད་ཡ། དེའི་སྒང་དེ་སྐབས་འགའ་ལ་སོ་སོ་ཡས་འཐོམ་བྱས་ནི་མང་དྲགས་བྱས་གཟབ་གཟབ་བྱེད་ཡ་རེད་པ། འོ་དེ་འདྲས་ཀྱི་དཀའ་ངལ་འཕྲད་དགོས་རེད་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་རྒྱུན་དུ་ནས་གཟབ་གཟབ་བྱེད་དགོས་ཀྱི་རེད་དེ། ཡིན་ནའི་གཟབ་དྲགས་བྱས་སོ་སོ་ཡང་འཐོམ་བསྡད་མཁན་དེ་འདྲས་མ་ཆགས་པ་ཅིག་བྱེད་དགོས་ཀྱི་རེད། ད་འདི་དཔེ་མ་སྲིད་པའི་སློབ་གསོ་ཡག་པོ་འདུག་ག་ལ། ང་རང་ཚོ་འཚོ་བའི་ནང་ལོགས་ཁོ་རང་ཧ་ཅང་གི་ད་ལག་ལེན་བཀོལ་བདེ་པོ་དང་འཕྲད་བདེ་པོ་ཞེ་པོ་རེད། དཀའ་ངལ་འདི་ག་རེད་པ་ལ། འོ་དེ་གཅིག་བྱས། དེ་ནས་གཉིས་པ་འདི་སྨྲ་བ་ཉུང་བ་ལྐུགས་པར་མ་ཤོར་བ་ཅིག་དགོས་རེད། སྤྱིར་བཏང་ནས་ད་སྨྲ་བ་ཉུང་བ་ཟེར་དེ་ཡོན་ཏན་ཅིག་རེད་འདུག་ག་བཤད་དགོས་པ་དེ་གས་བཤད། བཤད་མི་དགོས་པ་དེ་གས་མ་བཤད་པ་དེ་སྨྲ་བ་ཉུང་བ་ཟེར་གི་རེད་པ། ཡིན་ལ་མིན་ལ་གང་ག་བཤད་བྱས་ཁ་མང་པོ་ཟེར་དེ་བྱས་ན་དུས་ཚོད་འཕྲོ་བརླག་དང་དགོས་མེད་ཀྱི་ཨ་ནི་སོ་སོའི་མི་ཚེའི་རིན་ཐང་བརླག་འགྲོ་ཡ་སོགས་ཅིག་ཡིན། དེ་དུས་ད་སྨྲ་བ་ཉུང་བ་ཟེར་དེ་ཡོན་ཏན་ཆགས་དགོས་རེད། ཡིན་ནའང་སྨྲ་བ་ཉུང་བྱས་ལྐུགས་པ་འདྲ་པོ་ཅིག་མ་ཆགས་པ་ཅིག་དགོས་ཀྱི་རེད་ཟེར། ཡང་སྨྲ་བ་ཉུང་བ་ལྐུགས་པ་མ་ཤོར་བ་ཟེར། ཅིའི་ཕྱིར་ནས་ང་རང་ཚོ་ཡང་སྐབས་འགའ་ལ་འཚེར་སྣང་ཆེ་དྲགས་བྱས་ལབ་དགོས་ཡ་དེ་གའི་སེམས་ནང་ནས་བསམ་ནའི་ལས་ཁ་ནས་མ་ཐོན་པ་བྱས་བྱས་ཨ་ནི་ཕ་ནང་གི་སེམས་ཧ་གོ་གི་མ་རེད་པ། ཨ་ནི་དོན་དག་མ་འགྲུབ་པ་བྱས། ཟླ་བ་རྒྱས་ས་ལ་ལོ་རྒྱས། ཉི་མ་རྒྱས་ས་ལ་ཟླ་བ་རྒྱས་དེ་འདྲས་བྱེད་ཀྱི་ཡོད་རེད་པ། འོ་དེ་ཚོ་ཁ་བཟང་པོ་མེད་པའི་གོ་དོན་གཅིག་རེད་པ་ལ། བྱས་ཙང་ང་རང་ཚོ་ནམ་རྒྱུན་ཁ་བཟང་ན་གོ་བདེ་ནམ་ལངས་ན་འགྲོ་བདེ་ཟེར་དེ་ནང་བཞིན་བྱས་བྱས། སྨྲ་བ་ཉུང་བ་ཡིན་ནའི་ཁ་བཟང་པོ་བྱས། ལྐུགས་པའི་ངང་ཚུལ་ནང་བཞིན་བྱས་བྱས་མ་བསྡད་པ་བྱེད་དགོས་ཀྱི་རེད། སྨྲ་བ་ཉུང་བ་ལྐུགས་པ་མ་ཤོར་བ་ཟེར། དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་གཅིག་རེད། ད་སྨྲ་བ་ཉུང་ཡ་དེ་ཐལ་དྲགས་ན་ཡང་ལྐུགས་པ་བྱེད་འགྲོ་བྱེད་འགྲོ་བྱེད་ཀྱི་རེད་པ། སྐད་ཆ་བཤད་དུས་འདར་སིག་རྒྱབ་མཁན་འདྲ་བོ། ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་པོའི་མདུན་ལ་སྐད་བཤད་ལབ་དུས་དྲི་བ་བསྐུར་ཡ་དང་སྐད་ཆ་བཤད་ཡ་དེ་ཚོ་འཚེར་པོ་ཞེ་པོ་ཡོད་རེད་པ། རེད་པ། གོམས་གཤིས་མེད་པ་ཆགས་བྱས། འོ་དེ་འདྲས་གནང་རྒྱུ་ཡོད་མ་རེད་ཟེར་བ་རེད། དེ་ནས་གསུམ་པ་དེ་ལ་དེ་ཡོང་འདུག་ག་ཕོ་རྒོད་དྲག་རྩུབ་ཏུ་མ་ཤོར་བ་ཟེར་ཅིག་ད། ད་ཕོ་རྒོད་པོ་ཟེར་དེ་ཅིག་ད་དགོས་ཀྱི་རེད་པ། རེད་པ། ཅིག་རྩོད་ས་ལ་རྩོད་དགོས་པ། བཤད་ས་ལ་བཤད་ཐུབ་པ། བསམ་ས་ལ་བསམ་ཐུབ་པ། སྒྲུབ་ས་ལ་སྒྲུབ་ཐུབ་པ། ཕོ་རྒོད་པོ་ཟེར་ན་དེ་འདྲ་ཅིག་ལ་ཟེར་གྱི་རེད་པ་ལ། གང་ཡིན་ནའི་ལས་ཐེ་ཚོམ་ཟ་བྱས་ནར་འགྱངས་བཏང་བྱས་བསྡད་ན། ཨ་ནི་གོ་སྐབས་ཀྱིས་སྒུག་གི་མ་རེད། མི་ཚེས་སྒུག་གི་མ་རེད། འཕེལ་རྒྱས་ཀྱིས་སྒུག་གི་མ་རེད། སྤྱི་ཚོགས་ཀྱིས་སྒུག་གི་མ་རེད། ཐ་ན་སོ་སོ་ཡང་ཅིག་རེ་བ་ཁོ་རའི་ངང་ནས་ཤི་འགྲོ་ཡག་གི་རེད་པ། ད་ཉེན་ཁ་ཆེན་པོ་ཡོད་རེད་པ། ད་ཡིན་ནའི་ལས་ཡང་ཕོ་རྒོད་དྲགས་བྱས་དྲག་རྩུབ་ཏུ་མ་ཤོར་བ་དགོས་རེད། རྒོད་པོ་ཟེར་ཡ་དེ་ཨ་ནི་སོ་སོས་དོན་དག་ཡོད་ས་ལ་བཤད་ཐུབ་པ་དགོས་རེད་མ་གཏོགས། སྐད་ཆ་ཚིག་གཅིག་གཉིས་ལས་བཟོད་སྒོམ་མ་ཐུབ་པ་བྱས་བྱས་བཤད་མཁན་ཨ་འདྲས་བྱས་པ་ཡིན་ན། ཁྱེད་རང་ག་རེ་བྱེད་ཀྱི་རེད་ལབ་དུས། དྲག་རྩུབ་ཏུ་ཤོར་བ་ཟེར་བྱེད་དགོས་རེད། ཨ་ནི་ཁྱེད་རང་མོ་ཟེ་ང་ཚེ་དོན་དག་ལ་རྒྱག་རེས་ཐུག་བྱས་སྲོག་སྐྱེལ་ཡག་གི་བྱ་བ་ཨ་འདྲས། ད་ཉེན་ཁ་མི་སྲིད་པ་མ་རེད་ཟེར་བ་རེད་པ། ཕོ་རྒོད་དྲག་རྩུབ་ཏུ་མ་ཤོར་བ་ཟེར་ཏེ། ང་རང་གི་གནས་ཚུལ་དེ་དངོས་སུ་མཐོང་མྱོང་ཡོད། ང་རང་ཚོ་ཅིག་ན་གཞོན་དེ་འདྲས་ར་བཟི་ཨ་ནི་ཆང་ཁང་ནང་ལ་ཅིག་ངོ་སོ་ཚིག་ཀ་ཡས་མས་ཅིག་གི་དོན་དག་ལ་ཨ་ནི་གྲི་བཙུགས་རེས་བསྡད་འགྱོ་གི་སྣང་ཚུལ་མང་པོ་ཐོན་ཡོང་གི་འདུག་ག་འོ་དེ་ཚོ་ག་རེ་ལབ་ན་ཕོ་རྒོད་དྲག་རྩུབ་ཏུ་ཤོར་བ་ཟེར་དེ་རེད། ཐ་ན་སོ་སོའི་སྲོག་དེ་རིན་ཐང་བརྩི་མ་ཐུབ་པ་བྱས་བྱས། དེ་ཚོ་སྐྱོ་པོ་རེད་པ་ལ། ད་དེ་ཐལ་ཆེ་དྲགས་པ་རེད་པ། གཅིག་དེ་བྱས། དེ་ནས་བཞི་པ་དེ་ལ་རྫུན་འཆལ་པོར་མ་ཤོར་བ་ཟེར་དེ་ཡོང་གི་རེད། ད་དེའི་ནང་ལོགས་ཀྱི་རྫུན་ཟེར་ཡ་དེ་ཡང་རྫུན་ཡག་ག་ད་ཚོ་ཟེར་གི་རེད་པ། སྐབས་འགར་ང་རང་ཚོས་སྐད་ཆ་རྫུན་བཤད་དགོས་ཡ་ལེགས་ཚེ་ལེགས་ཚེ་ཐུག་གི་རེད་ཟེར་གི་རེད། ཐབས་ཤེས་བྱས་བྱས་རེད་པ། ངས་རྣམ་པ་ལྷན་རྒྱས་ལ་འདི་ཞིག་ཞུ། སྒྲུང་ཅིག་སྔོན་མ་ད་ལྟ་རྒྱལ་པོ་ཅིག་ཡོད་རེད་གསུང་གི་རེད། ཨ་ནི་རྒྱལ་པོ་ཅིག་ཡོད་བསྡད་དུས་རྒྱལ་པོ་དེའི་བཙུན་མོ་དེ་མཛེས་ཤིང་ལྟ་ན་སྡུག་པ། ཨ་ནི་མཛངས་མའི་ཡོན་ཏན་དང་ལྡན་པ་དེ་འདྲ་ཅིག་ཡོད་བསྡད་དུས་ད་རྒྱལ་པོ་རྦད་དེ་ལ་སེམས་ཆགས་བྱས། ཁོ་གཉིས་བརྩེ་དུང་ཟབ་པོ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་ཉི་མ་ཅིག་བཙུན་མོ་དེ་ནགས་ཚལ་གྱི་ཁྲོད་ལ་རི་དྭགས་རྒྱབ་ཁ་སོར་ཕྱིན་པ་ཡིན་ན། ལྕམ་ལྕམ་ཕྱིན་པ་ཡིན་ན་ཕྱིན་བྱས། ཨ་ནི་རྐྱེན་ངན་འཕྲད་བྱས་སྲོག་ཤོར་འདུག་ག་ཨ་ནི་ད་རྒྱལ་པོ་ལ་ཚུར་བློན་པོ་ཐབས་ལ་མཁས་པ་ཅིག་ཡོད་པ་འདྲ། དེས་ལབ་ཡོང་དུས། ཧོབ་ཏེ་བཙུན་མོ་གྲོངས་ཤག་ཟེར་ལབ་ན་ཕལ་ཆེར་རྒྱལ་པོ་དྲན་པ་འཐོར་ན་ཡང་མིན་ན་སྨྱོན་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་ན་ཅིག་ཆགས་ཀྱི་རེད་ཟེར་གྱི་འདུག་ག་དེ་ཡིན་དུས་ཨ་ནི་བློན་པོ་ཐབས་ལ་མཁས་པ་སོང་ཙང་ཇུས་བཏོན་བྱས། ཨ་ནི་ཁྱེད་རང་བཙུན་མོ་འདུག་སེ་དེ་རིང་འདུག་སེ་ཕེབས་དུས་ཙམ་པ། ཨ་ནི་སྣ་ཁུག་ཏུ་བ་ཅིག་ལ་ སྐྱོན་ཤོར་བྱས། ཧ་ལམ་ཧ་ལམ་སྣ་ཁུག་གོག་པའི་བཟོ་འདྲ་ཅིག་དེ་འདྲས་ཅིག་ལབ་འདུག་ག། འདི་ལབ་ཡོང་དུས་ད་ཁོ་རང་མི་གཅིག་ལ་ཆ་བཞག་ན་སྣ་ཁུག་མེད་ན་མཛེས་པོ་གང་ཡང་ཡོད་མ་རེད་པ་ལ། རྒྱལ་པོའི་སེམས་ནང་ལོགས་ལ་བཙུན་མོ་དེ་ལ་ཞེན་ཆགས་ལས་ཆུང་རུ་ཕྱིན་པ་རེད། དེ་ནས་མར་སྡུག་རུ་སྡུག་རུ་སྡུག་རུ་བཏང་བྱས་གང་འཚམ་ས་ནས་ཨ་ནི་མཐར་མཐར་ཐུག་པ་ཨ་ནི་ཧ་ལམ་ཧ་ལམ་སྐྱིད་ཡ་མེད་པའི་སྐད་ཆ་ལབ་ཡོང་དུས་རྒྱལ་པོ་ཞེ་དྲག་ཡིད་ཕམ་བྱེད་དགོས་པ་མ་རེད། གང་ཡིན་ལབ་སོང་ན་ཁོས་སྐྱག་རྫུན་བཤད་པ་རེད་པ། དེ་ནས་མར་རིམ་བཞིན་རིམ་བཞིན་གདོང་ཉེ་རུ་ཉེ་རུ་སྐྱོ་རུ་སྐྱོ་རུ་བཏང་བྱས། ད་མི་གཅིག་བསམ་བློ་ཟེར་དེ་ད་ག་རེད་འདུག་ག་ལ། འོ་དེ་སྐྱག་རྫུན་མ་བཤད་པས་ན་རྒྱལ་པོ་ཏག་ཏག་བསྡད་དགོས་པ་མ་རེད། འོ་དེའི་བཟོ་འདྲ་འདྲ། ལེགས་ཚེ་ལེགས་ཚེ་སྐབས་འགར་ང་རང་ཚོའི་ཐབས་ཤེས་ཀྱི་ཕྱིར་དུ། ཐབས་ལ་མཁས་པའི་སྤྱོད་པའི་གི་ཕྱིར་དུ། རྫུན་ཅུང་ཟད་ཅུང་ཟད་བཤད་དགོས་ཡ་ཡོད་རེད། ད་ཡིན་ནའི་ལས་རྫུན་དེ་ཚོ་ཆད་པར་མ་ཤོར་བ་ལབ་ཡོང་དུས་རྦད་དེ་དོན་དག་འཆུག་ཅིང་མ་ལ་འཆུག་བྱས་སོ་སོའི་སྲོག་ཡི་བདག་པོ་རྒྱབ་མ་ཐུབ་ཡག་གི་རྫུན་རྐུབ་དེ་འདྲའི་སྡོད་ཡག་ལ་མ་འགྲོ་བ་ཅིག་དགོས་པ་རེད་གསུང་གི་ཡོད་རེད་རེད་བ། རྫུན་བཤད་ནའི་ལས་བཤད་སྟངས་མཁས་པ་ཅིག་དགོས་རེད་གསུང་གི་ཡོད་རེད། ད་དེ་ང་རང་ཚོ་འཚོ་བ་དངོས་ལ་ད་ག་རེད་བ་ལ། དཔེར་ན། སྤུ་གུ་ཡར་རྒྱས་འགྲོ་ཡག་གི་ཆེད་དུ་ཕ་མས་བུ་ཕྲུག་ལ་སྐྱག་རྫུན་བཤད་མགྱོགས་ཀྱི་སློབ་གསོའི་གཏམ་རྒྱུད་མང་པོ་ཞིམ་པོ་གོ་ཡག་ཡོད་རེད། ངས་སློབ་གསོའི་གཏམ་རྒྱུད་ཅིག་ནང་ལོགས་ལ་དེ་འདྲས་ཅིག་ཐོས་བྱུང་། ཨ་མ་ལགས་ཅིག་གིས་ཨ་ནི་སྤུ་གུ་དེ་སློབ་གསོ་བཏང་ཡོང་དུས་ད་སྤུ་གུ་དེ་སྐྱོ་པོ་ཞེ་པོ་ཅིག་ཡོད་པ་འདྲ་འདུག་ག། འཚུབ་པོ་བྱས། སློབ་སྦྱོང་ཡག་པོ་མེད་པ་བྱས། ཨ་ནི་སྤུ་གུ་ཆུང་ཆུང་གི་དུས་ནས་ཕར་སློབ་གྲྭ་ལ་སྐྱེལ་དུས་རྐུབ་བཀྱག་སྒང་ལ་ཨ་ལས་སྐར་མ་10་གྲངས་ཡང་བསྡད་མ་ཐུབ་མཁན་ཅིག། ཨ་ནི་དེ་དོན་རྟག་པར་རྒན་ལགས་དེ་ཨ་མ་ལགས་དེ་འཚོལ་བྱས་ཅིག་གསུང་གི་ཡོད་པ་འདྲ། ཉི་མ་གཅིག་ཨ་མ་ལགས་དེ་འཚོལ་དུས་ཙམ་པ་ཨ་ནི་ཨ་མ་ལགས་དང་སྤུ་གུ་ནང་ལོག་དུས་ད་སྤུ་གུས་དྲིས་འདུག་ག། ཨ་མ་ལགས་རྒན་ལགས་ད་ཅི་ག་རེ་གསུང་གི་འདུག་ཟེར་སྐད་ཆ་དྲིས་ཡོང་དུས་ཨ་ནི་ཨ་མས། རྒན་ལགས་ཀྱིས་ད་ཅི་བུ་རང་ད་དེང་སང་ཡག་རུ་ཞེ་པོ་ཕྱིན་ཤག་ཟེར་གི་ཟེར། བསྡད་སྟངས་ཁོ་ར་ཡག་རུ་ཕྱིན་ཤག། སྔོན་མ་སྐར་མ་10་ཡས་བསྡད་ཐུབ་ལ་མ་རུ་བྱེད་ཀྱི་ཡོད། དེང་སང་སྤུ་གུ་དེ་སྐར་མ་10་བསྡད་ཡག་ལ་ད་ཐུགས་ཁྲལ་ཁྱོན་ནས་མི་འདུག། འཚུབ་པོ་མེད་པ་བྱས་བྱས་བསྡད་ཚུགས་རུ་ཞེ་པོ་ཕྱིན་ཤག་ཟེར། བསྟོད་བསྔགས་བཏང་གི་འདུག་ཟེར་ལབ་ཡོང་དུས་ཨ་ནི་སྤུ་གུ་ལ་དོན་ངོ་ཐོག་ལ་ཨ་མ་ལགས་ཀྱིས་སྐྱག་རྫུན་བཤད་པ་རེད། སྤུ་གུའི་བསམ་པ་ལ་ཡིན་པ་རེད་བསམ་བྱས་སང་ཉིན་དེ་ནས་ནུས་ཤུགས་གཅིག་སྒྲིལ་བྱས་བྱས་སྐར་མ་10་15་བསྡད་ཡག་ལ་འབད་བརྩོན་བརྒྱབ་འདུག་ག་ལ། འོ་དེའི་ཟུར་དེ་འདྲ་ལ་ག་རེ་ཟེར་དགོས་རེད་ལབ་དུས། ཐབས་ལ་མཁས་པའི་སྤྱོད་པ། སྤུ་གུ་ལ་ལེགས་ཚར་སྐྱག་རྫུན་བཤད་པ་རེད་པ་དོན་ངོ་ཐོག་ལ། ཡིན་པ་ཡིན་ནའི་ལས་རྫུན་དེ་ཚོ་ཆད་པར་མ་ཤོར་བ་ཅིག་དགོས་རེད། རྫུན། ད་ཕ་ནང་ལ་འགྱུར་ལྡོག་འགྲོ་ཡག་གི་ཆེད་དུ་རྫུན་བཤད་ཆོག་གི་རེད་དེ། ཡིན་ནའི་རྫུན་དེ་ཨ་ནི་ཆེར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 ་ཕྱིན་བྱས་གང་འཚམ་ས་ནས་མགོ་ལོག་ཆེན་པོ་སྐྱེ་ཡག་གི་ཆད་པ་དེ་འདྲས་ལ་མ་ཤོར་བ་ཅིག་དགོས་ཀྱི་རེད། འོ་དེ་གསུང་གི་ཡོད་རེད། ད་དེ་ནས་བསད་ཁྲག་རྣོ་མཐོང་དུ་མ་ཤོར་བ་ཅིག་གསུངས་འདུག། བསད་ཁྲག་རྣོ་མཐོང་དུ་མ་ཤོར་བ་ཟེར་དེ་ད་ང་རང་ཚོའི་མི་སྣེ་ཁྲིད་པ་བྱེད་མཁན་དང་ཨ་ནི་མང་པོའི་མདུན་ལ་སྐད་ཆ་བཤད་མཁན་དང་སློབ་སྟོན་བྱེད་མཁན་དང་དེ་ཚོ་ལ་སྐྱོན་དེ་ཉེན་ཁ་ཆེན་པོ་ཡོད་རེད། དཔེར་ན་ཆ་བཞག་བསད་ཁྲག་ཟེར་ལབ་ཡོང་དུས་འགའ་ཤས་ཕ་རྒོལ་ཁོངས་ནས་ལུས་ངན་ཟེར་ཡ་ཅིག་ང་རང་ཚོ་དཔེ་ལ་ཡོད་པ་ལ། དེ་ནང་བཞིན་བྱས་བྱས་ཅིག་གྲོས་ཀྱི་བཟོ་འདྲ་ཅིག་འགོ་བཙུགས་ལ་མ་བཙུགས་ཟེར་ནས་ཨ་ནི་དེའི་རྒྱུས་མངའ་ང་ཡོད་པ་ཧ་ལམ་ཧ་ལམ་ཁོ་རང་གི་ལས་ཀ་འདི་འདྲ་ཅིག་ཆ་ཚང་བྱས་བྱས་གྲུབ་འབྲས་ཆེ་པོ་ཞིག་བཏོན་པའི་བཟོ་འདྲ་ཅིག་ཞིབ་ཅིག་བཤད་མཁན་དེ་འདྲ་ཡོད་རེད་པ། གསལ་དྲགས་པ་ད་དཔེ་ད་གསལ་པོ་ཞེ་པོ་ཅིག་མ་གསལ་པོ་ཐལ་དྲགས་པ་བཤད་མཁན་དེ་འདྲ། ད་ཡིན་ནའི་ལས་གནས་ཚུལ་དེ་ཞིབ་ཚགས་ཅིག་མ་ཞིབ་འཇུག་བྱས་ཁོ་རང་ལ་བཤད་རུ་བཅུག་དུས་ཙམ་པ་ཡང་ཁོ་རང་ལ་གང་ཡང་བཤད་ཡ་མེད་པ་བྱས་བྱས། འདི་ཁོ་རང་ལ་ད་ཅི་བསམ་བློ་དེ་འདྲས་བཟོ་འདྲ་ཅིག་སོ་སོ་ལ་ཨ་འདྲས་ཅིག་བྱུང་ཟེར་མཁན་བཟོ་འདྲ་ཅིག་མ་གཏོགས་སོ་སོས་ཞིབ་འཇུག་དང་བྱ་དངོས་ཀྱི་ཉམས་མྱོང་དང་ག་གེ་མེད་རྒྱུ་དེ་འདྲས། འོ་དེ་ལ་ག་རེ་ཟེར་དགོས་པ་རེད་ཞུས་པ་ཡིན་ན། གསལ་བསྒྲགས་རྣོ་མཐོང་དུ་ཤོར་བ་ཟེར་དགོས་པ་རེད། ད་དེ་འདྲས་མ་ཕྱིན་པ་ཅིག་དགོས་པ་རེད། དང་པོ་གསལ་བསྒྲགས་བྱས་དེ་ནས་ཞིབ་ཚགས་བྱས་ཡོང་དུས་ཨ་ནི་སོ་སོའི་བསམ་བློའི་འཆར་སྣང་ཙམ་ཅིག་མ་བཤད་པ་ཡིན་ཟེར་མཁན་བཟོ་འདྲ་མིན་པ་ཅིག་ཁུངས་སྐྱེལ་ར་སྤྲོད་ཐུབ་པ་ཅིག་མ་ཏག་ཏག་འཇུག་ཐུབ་ཡ་ཅིག་དགོས་པ་རེད། གསལ་བསྒྲགས་རྣོ་མཐོང་དུ་མ་ཤོར་བ་ཅིག་དགོས་རེད་འདི་གསུངས་འདུག་བ། འོ་འདི་ང་རང་ཚོ་གལ་ཆེན་པོ་རེད་རེད་པ། ཁ་ཤས་དེ་འདྲས་འདུག་ག། ང་རང་ཚོ་མི་གང་གས་མི་ཆེན་པོ་ར་བ་དེ་འདྲས་ངོ་ཤེས་བྱུང་ན་ཨ་ནི་དགའ་པོ་ཡོད་པ་འདྲ་འདུག་བ། དགའ་པོ་ཟེར་ན་སོ་སོ་ལ་ད་ཨོ་ཁོས་མི་འདིའི་ངོ་ཤེས་ཀྱི་ཟེར་སོ་སོ་ཡང་མཐོ་རུ་འགྲོ་ཡ་འདྲ་པོ་ཅིག་གི་ཅིག་ཡོད་པ་འདྲ་རེད་པ། འགའ་ཤས་ཀྱིས་མཐོང་ཙམ་བྱས་པ་ཡིན་ན་ཧ་ལམ་མི་འདི་དང་སོ་སོ་རྒྱུན་རིང་པོ་ཞེ་པོ་ཅིག་གཤིབ་བྱས། དཔེ་ད་བཟའ་བཏུང་མཉམ་པོ་བྱས། ཨ་ནི་མཉམ་ཟ་མཉམ་འཐུང་ཞེ་པོ་ཅིག་གི་འཚོ་བ་སྐྱེལ་བའི་བརྒྱུད་རིམ་བཟོ་འདྲ་ཅིག་གསུང་ཡ་ཡོད་རེད་པ། ཐག་ཉེ་མདོག་ཁ་པོ་ཅིག། ད་ཞིབ་ཕྲ་བྱས་བྱས་ཡང་དྲི་དུས་ཨ་ནི་མདོར་བསྡུས་ན་ངའི་འོག་མ་གི་ཕྱི་ལོགས་འགྲོ་དུས་མིག་གིས་མཐོང་མ་མཐོང་ཤག་ཟེར་བཟོ་འདྲ་ཅིག་མ་གཏོགས་མེད་མགྱོགས་དེ་འདྲས་ཡོང་གི་ཡོད་རེད་པ། འོ་དེའི་གྲས་ཀ་རྣོ་མཐོང་དུ་ཤོར་བ་ཟེར་དེ་རེད། དེ་མ་ཤོར་བ་ཅིག་དགོས་རེད། ད་དེ་ཚོ་དཔེ་ཡག་པོ་འདུག་བ། ང་རང་འཚོ་བའི་ནང་ལོགས་ལ། དེ་གཅིག་བྱས། ད་དེ་ནས་ཕོ་གསང་དབྱུག་པོར་མ་ཤོར་བ། འདི་གལ་ཆེན་པོ་རེད། ང་རང་ཚོ་དབྱུག་པོ་ཟེར་ཡ་དེ་ད་ཅ་དངོས་བརྡར་ཡ་དེ་འདྲ་བརྡབ་རྡོའི་སོར་དེ་འདྲ་ལ་དབྱུག་པོ་ཟེར་གོ་བ་རེད་བ། བརྡར་རྡོ་ཟེར་ཡ་དེ་དཔེ་ད་བརྡར་བརྡར་གཉིས་ཀྱིས་རྫོགས་འགྲོ་གོ་བ་རེད་བ། དེ་ནང་བཞིན་མི་གསང་དོན་བྱས་ཨང་གང་འཚམ་ས་ནས་སོ་སོས་སོ་སོ་མེད་པ་བཟོ་དགོས་ཡ་གི་དཀའ་ངལ་དེ་འདྲ་འཕྲད་ཡ་འདུག་བ། འོ་དེ་འདྲས་མ་འཕྲད་པ་ཞིག་ཟེར་གོ་བ་རེད། བརྡར་རྡོ་ནང་བཞིན་མ་བྱེད་ཟེར་གོ་བ་རེད་པ། ཕོ་གསང་དབྱུག་པོར། ཕོ་གསང་ཟེར་ཡ་དེ་རྒྱུན་རིང་པོ་ཁོ་རང་ལས་ཀ་ཡག་པོ་བྱེད་མཁན་ཡིན་ན་མི་ཚེ་རིང་ཙམ་ད་དུང་ཡར་རྒྱས་འགྲོ་ཐུབ་ཡ། མུ་མཐུད་བྱས་གཞི་རྒྱ་ཆེ་རུ་བཏང་ཐུབ་ཡ། རོགས་པ་བྱེད་མཁན་ལས་མང་ཙམ་བྱེད་ཐུབ་ཡ་གི། ད་མདོར་བསྡུས་ན་དམིགས་ཡུལ་དང་ཁ་ཕྱོགས་ཕུགས་རྒྱང་རིང་པོ་དགོས་རེད་གསུང་གི་ཡོད་རེད། ཕོ་གསང་དབྱུག་པོར་མ་ཤོར་བ་བྱེད་དགོས་རེད། ང་རང་ཚོའི་མི་བཟང་ང་འདི་གས་དཔེ་བཟང་ཆེ་དྲགས་ར་ཆོས་བྱས་སོ་སོས་སོ་སོ་ཡང་སྲུང་སྐྱོབ་མ་བྱས་པར་བ། ཐ་ན་སོ་སོའི་གི་ཅིག་སྐུ་ལུས་ཀྱི་འཕྲོད་བསྟེན་ལ་དོ་སྣང་བྱེད་མ་ཐུབ་པ་ཨ་འདྲས་གནང་བ་ཡིན་ན་ཨ་ནི་སྐུ་ཚེ་རིང་པོ་ཡོང་གི་ཡོད་མ་རེད་པ། དེ་ཚོ་ཡང་དངོས་གནས་ཅིག་སྤྱི་ཚོགས་ལ་ཡང་གྱོང་ཆེན་པོ་རེད་འདུག་བ། ཕོ་གསང་དབྱུག་པོར་མ་ཤོར་བ་བྱེད་དགོས་རེད་ཟེར་ཏེ། འོ་འདི་དངོས་གནས་གལ་ཆེན་པོ་རེད། ང་རང་ཚོ་འདུག་སེ་ཐུགས་བསམ་བཞེས་དགོས་ཡ་དེ་རེད་པ། ང་རང་ཚོའི་ལས་བཟང་བྱ་བཟང་ག་རེ་བྱས་ནའི་ལས་འདི་ཅིག་དགོས་ཀྱི་འདུག་བ། ཁོ་རང་ལ་མ་རྩ་ར་བ་ཅིག་མ་རྩ་འདི་དངུལ་གཅིག་པོ་ལ་གོ་བ་ལེན་དགོས་ཀྱི་ཡོད་མ་རེད། བདེ་ཐང་གི་མ་རྩ་དགོས་ཀྱི་འདུག་རེད་པ། ཨ་ནི་ཅིག་སོ་སོའི་ཐབས་མཁས་ཀྱི་མ་རྩ་དགོས་ཀྱི་འདུག་འོ་དེ་འདྲས་གསུང་གི་ཡོད་རེད། དེ་ནས་ད་ལྟ་དེ། དྲང་པོ་དགྲ་ཡི་ཟུར་མི་འདོན་པ། ད་དེ་ཆོབ་ཚ་པོ་ཡོད་རེད། ཁ་ཤས་དཔེ་དེ་དྲང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་ཟེར་ལབ་བྱས་དཔེ་དེ་དགྲའི་ཟུར་ཟེར་ན་རྣམ་པ་ལྷན་རྒྱས་མཁྱེན་གྱི་འདུག་ག་ཨ་ནི་ཅ་དངོས་ཆུང་ཆུང་ཅིག་ཕིང་ཙག་ཡན་ཆད་ནས་བྱས་བྱས་རྩིས་རྒྱབ་མཁན་དེ་འདྲའི་དཔེ་དེ་རྩིས་ཀྱི་དུས་ཚོད་ཀྱི་གོ་སྐབས་ཆེན་པོ་ཡང་འཕྲོ་བརླག་བཏང་མཁན་དེ་འདྲ་ཡོང་གི་འདུག་ག་དྲང་པོ་དྲང་བཞག་ཤུགས་ཆེ་དྲགས་པའི་བཟོ་འདྲ་བྱས་བྱས། དེ་ཚོ་ཁོ་ད་ཕ་ནང་ཕན་ཚུན་གཉིས་ཀ་ལོ་ཞེ་པོ་ཞེ་པོ་གྱོང་གུད་འཁྱེར་ཡ་ད་འཁྱེར་ཡོང་ཡ་འཁྱེར་ཡོང་མ་རེད་པ། དྲང་པོ་བྱས་པ་ཡིན་ནའི་ལས་ཕ་བྱེད་སྟངས་མཁས་པོ་དགོས་རེད་ཟེར་གོ་རེད། དགྲའི་ཟུར་ཟེར་ན་དཔེ་ད་ཅ་དངོས་ཅིག་གི་སྐྱོན་ཆུང་ཆུང་ཅིག་ཡིན་ནའི་ལས་དེའི་ལས་ཕ་ཅིག་ཞིབ་ཆ་ཆེ་བ་ཡོད་ཟེར་མཁན་ཅིག་ཡོད་རེད་པ། འོ་དེ་འདྲས་མ་དེ་འདྲས་བྱས་ན་མི་སུན་སྣང་སྐྱེ་གི་རེད་ཟེར་གོ་རེད། དྲང་པོ་དགྲ་ཡི་ཟུར་མི་འདོན་པ་ཟེར་དངོས་གནས་འདི་གལ་ཆེན་པོ་རེད་པ། ང་རང་ཚོས། དྲང་པོ་ཟེར་དེ་སྤྱིའི་ཆ་ནས་ལངས་ཕྱོགས་བརྟན་པོ་བློ་གཟུ་བོར་གནས་པ་རེད་པ། དེ་བས་ཀྱང་ང་རང་ཚོའི་བྱ་སྤྱོད་དངོས་ལ་གྲུབ་འབྲས་དངོས་ལ་ཕན་ཐོགས་ཐུབ་པ་དེ་འདྲའི་གི་ཕྱོགས་ལ་བསམ་བློ་བཏང་དགོས་རེད་པ། འོ་དེ་ཡིན་དུས་རྒྱུན་རིང་འབུ་གཟུགས་དོག་པོ་དེའི་གི་ནང་ལ་མ་འགྲོ་གསུང་དགོས་རེད། དྲང་པོ་དགྲ་ཡི་ཟུར་མི་འདོན་པ་ཞིག་དགོས་རེད། འདི་ནས་བཟང་པོ་གཞན་ལ་མི་གཤེ་བ་ཅིག་དགོས་སོ་གསུངས་འདུག་ག་ད་མི་བཟང་པོ་ཡིན་ན་ཨ་ནི་གཞན་ལ་གཤེ་གཤེ་ཞེ་དྲག་མ་བཏང་མཁན་ཅིག་དགོས་རེད། མ་གཏོགས་ཨ་ནི་ང་བཟང་པོ་ཡིན་ལབ་ན་ག་རེ་གང་བཟང་པོ་རེད་པ། གཤེ་གཤེ་བཏང་ཡོང་དུས་ཡང་མིན་ན་ཁྲོ་བ་ཡོད་པའི་རྟགས་རེད། ཡང་མིན་ན་སྤྱོད་པ་རྩུབ་མོ་ཡོད་པའི་རྟགས་རེད། ཡང་མིན་ན་ངང་རྒྱུད་ཐུང་ཐུང་ཡོད་པའི་རྟགས་རེད་པ། བྱས་ཙང་འདི་ཡིན་དུས་ཨ་ལས་བཟང་པོ་ཆགས་པའི་བརྒྱུད་རིམ་ཁོ་ར་གལ་ཆེན་པོ། བསམ་གཞིག་བྱེད་དགོས་ཡ་གལ་ཆེན་པོ་རེད་འདུག་ག་འོ་དེ་འདྲ་ཞིག་དགོས་རེད་གསུངས་ཀྱི་འདུག་དེ་ཡིན་དུས་ཨ་ནི་བཟང་ངན་གཉིས་ཀར་ཐལ་དྲགས་སྤོང་ཚུལ་ཟེར་ཡ་ད་ནང་དོན་གཙོ་བོ་དེ་དེ་འདྲའི་ཅིག་རེད་ཤག་ཨ་ནི་དེ་ཙམ་ལ་བཞག་ཆོག་ག་བྱེད། བཀའ་དྲིན་ཆེ།